མཁའ་མཉམ་མ་བཞུགས་སོ། མཁའ་མཉམ་མ་བཞུགས་སོ། མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་ནི་རབ་རྫོགས་ཏེ། གྲངས་མེད་གསུམ་དུ་ཚོགས་ནི་རབ་རྫོགས་ཏེ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པ། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོའི་དེ་ཉིད་ལེགས་རྟོགས་ནས། ཤེས་རབ་ཆེན་པོའི་དེ་ཉིད་ལེགས་རྟོགས་ནས། བཙུན་པ་ཆེན་པོའི་གོ་འཕང་མཆོག་བརྙེས་པ། བཙུན་པ་ཆེན་པོའི་གོ་འཕང་མཆོག་བརྙེས་པ། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུ་བོ་དགེ་ལེགས་དཔལ་ཡོན་ཅན། དེ་སྲས་ཐུ་བོ་དགེ་ལེགས་དཔལ་ཡོན་ཅན། ལོག་སྨྲ་ཚར་གཅོད་སྐལ་ལྡན་རྗེས་སུ་འཛིན། ལོག་སྨྲ་ཚར་གཅོད་སྐལ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན་པ། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན་པ། ཨཱརྱ་དེ་ཝའི་ཞབས་ལ་ཕྱག་འཚལ་ལོ། ཨཱརྱ་དེ་ཝའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་ཅན། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་ཅན། རབ་འབྱམས་ཤེས་བྱའི་མཁའ་ལ་རབ་འཕགས་ཤིང་། རབ་འབྱམས་ཤེས་བྱའི་མཁའ་ལ་རབ་འཕགས་ཤིང་། བདེ་གཤེགས་གསུང་སྒྲ་ཉིན་མོར་བྱེད་པའི་དཔལ། བདེ་གཤེགས་གསུང་སྒྲ་ཉིན་མོར་བྱེད་པའི་དཔལ། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། 99 འབུམ་སྡེའི་གཞུང་རྣམས་ཀྱི། 99 འབུམ་སྡེའི་གཞུང་རྣམས་ཀྱི། གང་གིས་བློ་ཆོས་བརྒྱུད་པར་རབ་བརྒྱན་ཅིང་། གང་གིས་བློ་ཆོས་བརྒྱུད་པར་རབ་བརྒྱན་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པར་གྲགས། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པར་གྲགས། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་བརྩོན། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་བརྩོན། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། ལོག་སྨྲ་འདམ་བུའི་ཚལ་རབ་འཇོམས་མཛད་པའི། ལོག་སྨྲ་འདམ་བུའི་ཚལ་རབ་འཇོམས་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། ཆོས་ཀྱི་རིགས་པས་ཆོས་མིན་ཕམ་མཛད་ཅིང་། ཆོས་ཀྱི་རིགས་པས་ཆོས་མིན་ཕམ་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། སྨྲ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག། སྨྲ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀའི་ལྗིད། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀའི་ལྗིད། རྣམ་གྲོལ་ཐར་བའི་ནོར་བུའི་གཙུག་ན་མཛེས། རྣམ་གྲོལ་ཐར་བའི་ནོར་བུའི་གཙུག་ན་མཛེས། མཆོག་ནི་ཀླུ་ཡི་དབང་པོ་ལ་ཕྱག་འཚལ། མཆོག་ནི་ཀླུ་ཡི་དབང་པོ་ལ་ཕྱག་འཚལ། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། མཁའ་མཉམ་མ་བཞུགས་སོ། མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཏེ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པ། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོའི་དེ་ཉིད་ལེགས་རྟོགས་ནས། བཙུན་པ་ཆེན་པོའི་གོ་འཕང་མཆོག་བརྙེས་པ། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུ་བོ་དགེ་ལེགས་དཔལ་ཡོན་ཅན། ལོག་སྨྲ་ཚར་གཅོད་སྐལ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན་པ། ཨཱརྱ་དེ་ཝའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་ཅན། རབ་འབྱམས་ཤེས་བྱའི་མཁའ་ལ་རབ་འཕགས་ཤིང་། བདེ་གཤེགས་གསུང་སྒྲ་ཉིན་མོར་བྱེད་པའི་དཔལ། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། 99 འབུམ་སྡེའི་གཞུང་རྣམས་ཀྱིས། གང་གི་བློ་ཆོས་གུས་པར་རབ་བརྒྱན་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པར་གྲགས། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་བརྩོན། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། ལོ་མ་འདམ་བུའི་ཚལ་རབ་འཇོམས་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། ཆོས་ཀྱི་རིགས་པས་ཆོས་མིན་ཕམ་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། སྨྲ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀའི་བརྗིད། རྣམ་གྲོལ་ཐར་བའི་ནོར་བུའི་གཙུག་ན་མཛེས། ཕྱོགས་གཉིས་ཀླུ་ཡི་དབང་པོ་ལ་ཕྱག་འཚལ། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། མཁའ་མཉམ་མ་བཞུགས་སོ། མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཏེ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པ། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོའི་དེ་ཉིད་ལེགས་རྟོགས་ནས། བཙུན་པ་ཆེན་པོའི་གོ་འཕང་མཆོག་བརྙེས་པ། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུ་བོ་དགེ་ལེགས་དཔལ་ཡོན་ཅན། ལོག་སྨྲ་ཚར་གཅོད་སྐལ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན་པ། ཨཱརྱ་དེ་བའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་ཅན། རབ་འབྱམས་ཤེས་བྱའི་མཁའ་ལ་རབ་འཕགས་ཤིང་། བདེ་གཤེགས་གསུང་སྒྲ་ཉིན་མོར་བྱེད་པའི་དཔལ། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། 99 འབུམ་སྡེའི་གཞུང་རྣམས་ཀྱིས། གང་གི་བློ་ཆོས་གུས་པར་རབ་བརྒྱན་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པར་གྲགས། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་བརྩོན། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། ལོ་མ་འདམ་བུའི་ཚལ་རབ་འཇོམས་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། ཆོས་ཀྱི་རིགས་པས་ཆོས་མིན་ཕམ་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། སྨྲ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀའི་བརྗིད། རྣམ་གྲོལ་ཐར་བའི་ནོར་བུའི་གཙུག་ན་མཛེས། ཕྱོགས་གཉིས་ཀླུ་ཡི་དབང་པོ་ལ་ཕྱག་འཚལ། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། མཁའ་མཉམ་མ་བཞུགས་སོ། མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཏེ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པ། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོའི་དེ་ཉིད་ལེགས་རྟོགས་ནས། བཙུན་པ་ཆེན་པོའི་གོ་འཕང་མཆོག་བརྙེས་པ། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུ་བོ་དགེ་ལེགས་དཔལ་ཡོན་ཅན། ལོག་སྨྲ་ཚར་གཅོད་སྐལ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན་པ། ཨཱརྱ་དེ་བའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་ཅན། རབ་འབྱམས་ཤེས་བྱའི་མཁའ་ལ་རབ་འཕགས་ཤིང་། བདེ་གཤེགས་གསུང་སྒྲ་ཉིན་མོར་བྱེད་པའི་དཔལ། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། 99 འབུམ་སྡེའི་གཞུང་རྣམས་ཀྱིས། གང་གི་བློ་ཆོས་གུས་པར་རབ་བརྒྱན་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པར་གྲགས། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་བརྩོན། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། ལོ་མ་འདམ་བུའི་ཚལ་རབ་འཇོམས་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། ཆོས་ཀྱི་རིགས་པས་ཆོས་མིན་ཕམ་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། སྨྲ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག་ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀའི་བརྗིད། རྣམ་གྲོལ་ཐར་བའི་ནོར་བུའི་གཙུག་ན་མཛེས། མཆོག་ནི་ཀླུ་ཡི་དབང་པོ་ལ་ཕྱག་འཚལ། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ།